ཨུ་རུ་སུས་ཡུཀ་རེན་ལ་འདས་པའི་དུས་ཡུན་མང་པོའི་ནང་མཁའ་ལམ་ཐོག་ནས་རྒོལ་རྡུང་ཆེ་ཤོས་དེ་བཏང་ཡོད་ཅིང་། ཡུཀ་རེན་གྱི་རྒྱལ་ས་ཀེ་ཝི་ཡི་ཐོད་དུ་ཨུ་རུ་སུའི་དམག་གིས་འཕེན་པའི་འབར་མདེལ་མང་པོ་ཡུཀ་རེན་གྱི་མཁའ་དམག་འགོག་སྲུང་མ་ལག་གིས་བཀག་འགོག་བྱས་ཡོད་འདུག་ལ། གནམ་གྲུའི་ཐོག་ནས་ཉེན་བརྡའི་དྲིལ་བསྒྲགས་སྒྲོག་བཞིན་པ་དང་བསྟུན་ཏེ། ས་གནས་ཡུལ་མི་རྣམས་ཉེན་གཡོལ་ཆེད་ས་འོག་མེ་འཁོར་ལམ་སོགས་སུ་གབ་སྡོད་བྱེད་དགོས་བྱུང་ཡོད་པ་རེད། ཡུཀ་རེན་གྱི་སྲིད་འཛིན་ཝི་ལོ་ཏི་མིར་ཛེ་ལན་སི་ཀི་ཡིས་འགྲེལ་བརྗོད་བྱས་པ་ལྟར་ན། ཨུ་རུ་སུས་འཕུར་མདེལ་120་དང་རང་འགུལ་འཕུར་གྲུའམ་ཌོ་རོན་སི་90་བཏང་ཡོད་པ། དེའི་ཁྲོད་དུ་ཨི་རན་གྱིས་བཟོས་པའི་ཞཱ་ཧེད་ཞེས་པའི་རང་འགུལ་འཕུར་གྲུ་དེ་འདྲ་ཡང་ཡོད་པ་བརྗོད་ཡོད་འདུག་སྐབས་དེར་ཡུཀ་རེན་གྱི་མཁའ་དམག་འགོག་སྲུང་མ་ལག་གིས་ཨུ་རུ་སུས་བཏང་པའི་འཕུར་མདེལ་104་དང་རང་འགུལ་གནམ་གྲུ་ཌོ་རོན་སི་42་གཏོར་བཤིག་བཏང་ཐུབ་ཡོད་འདུག་ཅིང་། ཨུ་རུ་སུའི་བརྗོད་བབ་ལྟར་ན། ད་རེས་ཀྱི་མཁའ་ཐོག་གི་ཕར་རྒོལ་དེ་བཞིན་ཡུཀ་རེན་གྱི་དམག་དོན་བཟོ་ལས་ཐད་ལ་དགོས་ངེས་ཀྱི་གློག་ཤུགས་རྟེན་གཞི་ཁག་མེད་པ་བཟོ་རྒྱུ་དམིགས་འབེན་དུ་བཟུང་བ་ཡིན་ཞེས་བཤད་ཡོད་འདུག་གནས་སྟངས་དེ་དང་སྦྲགས་ཨ་རིའི་བདམས་ཐོན་སྲིད་འཛིན་ཌོ་ནལ་ཊམ་གྱིས་གསུང་བཤད་ནང་། ཁོང་གིས། ཨུ་རུ་སུ་དང་ཡུཀ་རེན་རྒྱལ་ཁབ་གཉིས་བར་གྱི་འཁྲུག་རྩོད་གང་མགྱོགས་མཇུག་སྒྲིལ་ཡོང་བར་འབད་བརྩོན་གནང་རྒྱུའི་ཞལ་བཞེས་གནང་འདུག་ལ། དེ་དང་ཕྱོགས་མཚུངས་འཇར་མན་གྱི་སྲིད་བློན་ཨོ་ལཱབ་ཤོལ་ཚི་ཡིས་ཉེ་ཆར་ཨུ་རུ་སུའི་སྲིད་འཛིན་ཝི་ལ་ཏི་མིར་པུ་ཏིན་དང་མཉམ་དུ་གྲོས་མོལ་བྱུང་བའི་ནང་། ཝ་ཤིང་ཏོན་གྱི་གནས་བབ་ལ་འགྱུར་བ་ག་རེ་བྱུང་མིན་ལ་མ་ལྟོས་པར། ཡུ་རོབ་ཀྱི་ཕྱོགས་ནས་ཡུཀ་རེན་ལ་རྒྱབ་སྐྱོར་བརྟན་པོ་བྱ་རྒྱུ་ཡིན་པ་ནན་བརྗོད་དེ་ལྟར་གནང་ཡོད་པ་རེད་འདུག་ཨུ་རུ་སུ་དང་ཨུ་རུ་སུའི་སྲིད་འཛིན་པུ་ཏིན་གྱིས་དམག་འཁྲུག་འདི་འགོ་བཙུགས་ཡོད་ཅིང་། ཡུཀ་རེན་གྱི་བདག་དབང་དང་དམངས་གཙོའི་རང་དབང་བཙན་འཕྲོག་ཆེད་དུ་ཨུ་རུ་སུ་རང་ཉིད་ཀྱི་ཕོན་ཆེའི་ཐོན་ཁུངས་དང་མི་མང་གི་ཚེ་སྲོག་ཀྱང་བློས་གཏོང་བྱེད་རྒྱུའི་གྲ་སྒྲིག་བྱས་ཡོད་པ་གསུངས་འདུག་ལ། གལ་ཏེ་ཨུ་རུ་སུས་མ་འོངས་པར་ཡུཀ་རེན་ལ་ཡུ་རོབ་ཀྱི་རྒྱབ་སྐྱོར་ཡུན་རིང་མི་གནས་པའི་ཡིད་ཆེས་བྱེད་ཀྱི་ཡོད་ན། དེ་ནི་ཨུ་རུ་སུའི་ཚོད་བགམ་བྱེད་སྟངས་ནོར་བ་རེད་ཅེས་གསུངས་ཡོད་འདུག་གནས་སྟངས་དེ་ལྟར་ཡང་སྲིད་འཛིན་ཛེ་ལན་སི་ཀི་ཡིས་རྒྱལ་ཁབ་གཉིས་བར་གྱི་དམག་འཁྲུག་གང་མགྱོགས་ཞི་འགྲིག་ཡོང་བའི་རེ་འདུན་གནང་བཞིན་ཡོད་པ་རེད། པུ་ཏིན་གྱིས་ཞི་བདེའི་ཐོག་ནས་གནད་དོན་ཐག་གཅོད་བྱེད་པའི་འདོད་བབ་ཡོད་པ་ང་ལ་ཡིད་ཆེས་མེད། འོན་ཀྱང་ཁོང་གིས་འཛམ་གླིང་གི་དབུ་ཁྲིད་རྣམ་པ་དང་ལྷན་དུ་གྲོས་མོལ་བྱེད་ཀྱི་མ་རེད་ཅེས་ངས་ཤོད་ཀྱི་མེད། ངས་དུས་ནམ་ཞིག་དམག་འཁྲུག་དེ་མཇུག་སྒྲིལ་ངེས་ཡིན་པའི་ཡིད་ཆེས་ཡོད། འདི་ནི་སྟོང་བསམ་ཙམ་མིན་པར་དུས་ཚོད་ཀྱི་གནད་འགག་ཙམ་ཞིག་རེད། ཡིན་ན་ཡང་ཨ་རིའི་ཕོ་བྲང་དཀར་པོའི་སྲིད་བྱུས་གསར་པའི་ཐོག་ནས་དམག་འཁྲུག་འདི་གང་མགྱོགས་མཇུག་སྒྲིལ་གནང་ཐུབ་པའི་རེ་བ་སྟོན་བཞིན་ཡོད་ལ། དེ་ནི་ཆབ་སྲིད་དབུ་ཁྲིད་གསར་པའི་ཐོག་ནས་རང་གི་རྒྱལ་ཁབ་ལ་ཁས་ལེན་བྱས་པ་ཞིག་རེད་ལ། ཁོང་ཚོ་རང་ལ་མཚོན་ནའང་གལ་གནད་ཆེན་པོ་ཞིག་ཆགས་ཀྱི་ཡོད་པ་རེད་ཅེས་གསུངས་གནང་འདུག་རྩ་བའི་ད་ལྟའི་ཆར་ཡུཀ་རེན་གྱི་ཛ་དྲག་ལས་བྱེད་པ་ཚོས་མེ་ཤུགས་འཕུར་མདེལ་གཏོར་བཤིག་ཕོག་པའི་ཁང་པ་དང་རྫས་སྙིགས་གཙང་སེལ་གྱི་ལས་དོན་ཐོག་ལ་བྲེལ་ཟིང་བྱེད་བཞིན་ཡོད་པ་རེད་འདུག་ལ། ཡུཀ་རེན་གྱི་འབྲེལ་ཡོད་དཔོན་རིགས་ཚོས་བརྗོད་དོན་ལྟར་ན། ཨུ་རུ་སུའི་འབར་གས་ཀྱི་དོན་རྐྱེན་དེའི་འོག་ཉུང་མཐར་ཡུཀ་རེན་གྱི་མི་སེར་བདུན་གྱི་ཚེ་སྲོག་ཤོར་བ་དང་། ཡུཀ་རེན་གྱི་གློག་ཤུགས་མཁོ་སྤྲོད་རྟེན་གཞིར་གནོད་སྐྱོན་ཚབས་ཆེན་ཕོག་སྟེ། དེས་རྐྱེན་པས་ས་ཁུལ་མང་པོར་གློག་མེད་པ། མི་མང་རྣམས་ཡུཀ་རེན་གཞུང་གིས་ཆེད་འཛུགས་བྱས་པའི་ངལ་སེལ་ས་ཚིགས་སུ་ཛ་དྲག་ངལ་སེལ་རམ་འདེགས་ལ་རུ་སྟར་བསྒྲིགས་ཏེ་ངང་སྒུག་བྱེད་བཞིན་ཡོད་པ་རེད་འདུག་གཞི་རྩའི་ད་ལྟའི་ཆར་ཨུ་རུ་སུས་ཡུཀ་རེན་ནང་བཙན་འཛུལ་གྱིས་རྒྱལ་ཁབ་གཉིས་ཀྱི་བར་ལ་དམག་འཁྲུག་བྱུང་སྟེ། བདུན་ཕྲག་འདིའི་ནང་ཉིན་གྲངས་1000་ཟིན་གྲབས་ཡོད་པ་རེད། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཨ་རཱཤ་ཨར་བྷ་སི་ཏི་ཡིས་བཀོད་པའི་གནས་ཚུལ་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོས་ཕབ་སྒྱུར་གྱིས་སྙན་སྒྲོན་ཞུས་པ་ཞིག་ཡིན།